རྒྱ་གར་ལྷོ་ཕྱོགས་བོད་མིའི་གཞིས་ཆགས་ཁག་གི་མི་འབོར་ཉུང་དུ་ཕྱིན་པའི་དབང་གིས་ས་གནས་ཀྱི་བོད་མིའི་གནས་སྟངས་ལ་འགྱུར་བ་དང་ཤུགས་རྐྱེན་ཐེབས་བཞིན་པ་རེད་འདུག་འདས་པའི་མི་ལོ་བཅུ་ཕྲག་གཅིག་ལྷག་ཙམ་ཞིག་ནས་བཟུང་རྒྱ་བལ་འབྲུག་གསུམ་གྱི་ནང་ཡོད་པའི་བཙན་བྱོལ་བོད་མིའི་སྤྱི་ཚོགས་སྤྱི་དང་ལྷག་པར་དུ། རྒྱ་གར་ལྷོ་ཕྱོགས་བོད་མིའི་གཞིས་སྒར་ཁག་གི་བོད་མི་རྣམས་ཕྱི་རྒྱལ་ཡུལ་གྲུ་ཁག་གི་ནང་གཞིས་སྤོས་བྱེད་མཁན་མང་དུ་ཕྱིན་པའི་རྐྱེན་གྱིས་གཞིས་ཆགས་ཁག་གི་ནང་མི་འབོར་ཉུང་དུ་ཕྱིན་པ་དཔེར་ན། སྦེལ་ཀོབ་ལུགས་ཟུང་བསམ་གྲུབ་གླིང་ས་གནས་འགོ་འཛིན་སྤྱི་ཟུར་བློ་བཟང་ཡེ་ཤེས་ལགས་ཀྱིས་གསུངས་ན། འདས་པའི་མི་ལོ་བཅུ་ཕྲག་གཅིག་ཙམ་ཞིག་གི་སྔོན། གཞིས་ཆགས་འདིའི་ནང་བོད་མི་གྲངས་16000་ཡས་མས་ཤིག་ཡོད་པ་ལས། ད་ལྟའི་ཆར་ས་གནས་སུ་བོད་མི་དངོས་སུ་ཡོད་པ་6000་ཡས་མས་ཤིག་ལས་མེད་པར་བརྟེན། ས་གནས་སུ་མི་འབོར་ཉུང་དུ་འགྲོ་བའི་རྐྱེན་རྩ་གང་ཡིན་སྐོར་ལ་ཁོང་གིས་འགྲེལ་བརྗོད་འདི་ལྟར་གནང་བྱུང་། གཞིས་ཆགས་རང་ལ་ཡང་བཞུགས་མཁན་དེ་ཏོག་ཙམ་ཉུང་འགྲོ་གི་ཡོད་པ་དང་། ཨ་ནི་ཅིག་ཕྱི་རྒྱལ་ལ་ཕར་གནས་སྤོས་བྱེད་ཀྱི་ཡོད་པ་དང་། ཨ་ནི་ཡང་གཞོན་སྐྱེས་ཁག་ཅིག་རྒྱ་གར་ནས་འཚར་ལོངས་བྱས་པ་སློབ་གྲྭ་སྦྱོང་བརྡར་ཐོན་པ་དེ་ཡང་རྒྱལ་ས་ནང་ལོགས་ལ་ཡང་རྟེན་གཞི་བྱས་ནས་བསྡད་བསྡད་མཁན་དེ་མང་རུ་མང་རུ་འགྲོ་གི་ཡོད་པ་འདི་གསལ་པོ་ཞེ་པོ་ཅིག་རེད་ཤག་ཨ་ནི་ད་ག་ནང་བཞིན་གྱི་ཨ་ནི་ཡང་ཅིག་གི་མི་འབོར་འཕེལ་རྒྱས་ཀྱི་ཐོག་ནས་ཕྲུ་གུ་གསར་པ་ཨ་ནི་མི་འབོར་འཕེལ་ཡ་འདིའི་ཐོག་ལ་ཡང་ཉུང་རུ་འགྲོ་གི་ཡོད་པ། དེ་སྔ་དང་མ་འདྲ་བ་ཨ་ནི་ཅིག་གི་མི་འབོར་ཉུང་རུ་འགྲོ་གི་ཡོད་པ་འདི་གསལ་པོ་ཞེ་པོ་ཅིག་རེད་ཤག་འདི་འདྲའི་ཅིག་གི་ཐོག་ནས་ཨ་ནི་ལོ་རེ་ནས་ལོ་རེ་ཨ་ནི་གཞིས་ཆགས་ཀྱི་མི་འབོར་འདི་ཉུང་རུ་འགྲོ་གི་ཡོད་པ་འདི་འདི་འདྲའི་འདྲ་པོ་ཅིག་མངོན་བསྡད་ཀྱི་འདུག་ཡང་སྦེལ་ཀོབ་ལུགས་བསམ་མཉམ་འབྲེལ་དྲུང་ཆེ་ཐུབ་བསྟན་གྲགས་པ་ལགས་ཀྱིས་གསུང་ཡ་ལ། སྦེལ་ཀོབ་ལུགས་བསམ་མཉམ་འབྲེལ་གྱི་ཤེལ་བདག་གི་གྲངས་འབོར་ལ་མང་ཉུང་གི་འགྱུར་བ་མེད་པར་3069་ཡོད་ན་ཡང་། བོད་མི་ཕྱི་རྒྱལ་ཡུལ་གྲུ་ཁག་ནང་གཞིས་སྤོས་བྱས་པའི་རྐྱེན་གྱིས་ས་གནས་ཀྱི་མི་འབོར་ལ་འགྱུར་བ་ཕྱིན་པ་དངོས་འབྲེལ་ཡིན་པ་དང་། དེ་སྔ་དང་མི་འདྲ་བར། དེང་སྐབས་ས་གནས་ཀྱི་བོད་མི་ཉུང་ཤས་ཤིག་གིས་ས་ཞིང་ཁྱོན་ཆེ་འདེབས་ལས་བྱེད་པ་ལས་གཞན་ས་ཞིང་འདེབས་ལས་མི་བྱེད་མཁན་ཚོར་རྒྱུ་མཚན་འདྲ་མིན་ཡོད་པའི་འགྲེལ་བརྗོད་གནང་བྱུང་། ད་70 80 ད་དེའི་སྐབས་ཀྱི་ཞིང་པའི་ལས་ཀ་ད་གང་སུ་རེད། ཞིང་ཁ་གི་ལས་ཀ་གཉེར་མཁན་འདི་ད་སྐབས་དེ་དུས་ཤུགས་ཆེན་པོ་དཔེ་རེད། ད་ལྟའི་ཆ་ལ་ཡང་ཞིང་ལས་གཉེར་མཁན་འདི་ཏོག་ཙམ་ཉུང་ངུར་ཕྱིན། ད་གཉེར་མཁན་ཡོད་པ་གང་ཞིག་ཅིག་ལ་ཡང་དེ་ནས་ཡང་ཅིག་ཡོད་དེ་ངས་དེ་ཁོ་ཚོ་ཡང་ཏོག་ཙམ་རྒྱ་ཆེན་པོ་ཅིག་བྱས་ད་དེ་འདྲའི་ཅིག་དེ་བཞིན་ཡང་སྦེལ་ཀོབ་ལུགས་བསམ་གཞིས་གྲོང་དང་པོ་ནས་ཡིན་པ་གཞིས་གྲོང་དང་པོའི་ཁྲོམ་རའི་ནང་ལོ་མང་གི་རིང་ཚོང་དོན་གཉེར་བཞིན་པ་བསོད་ནམས་ལགས་ཀྱིས་མཚོན་པའི་བོད་མི་ཁག་ཅིག་གིས་ས་གནས་ཀྱི་བོད་མི་ཚོ་ཕྱི་རྒྱལ་ཡུལ་གྲུ་ཁག་ནང་གཞིས་སྤོས་བྱས་པའི་རྐྱེན་གྱིས་ཁོང་རྣམ་པའི་འཚོ་ཐབས་དང་འབྲེལ་བའི་ལས་དོན་ཐོག་འགྱུར་བ་དང་ཤུགས་རྐྱེན་ཐེབས་བཞིན་ཡོད་པའི་འགྲེལ་བརྗོད་གནང་བྱུང་། ཕྱི་རྒྱལ་ལ་ཡ་ཕར་གནས་སྤོས་ལ་ཡ་ཕྱིན་བྱས་ཕེབས་པ་དེས་ང་ཚོ་ཀེམ་ནང་ལ་ཡ་དངོས་གནས་མི་འབོར་ཉུང་རུ་ཕྱིན་པ་དེས་ང་ཚོ་ཚོང་པ་ཚོ་ལ་དངོས་གནས་ཧ་ཅང་གི་དཔེ་ག་ལ་ཡ་གྱོང་གུད་ཆེན་པོ་རག་གི་འདུག་ག་རེ་ཟེར་ན་སྔོན་མ་ལོ་གསར་གྱི་སྐབས་ལ་ཡ་ཡིན་པ་ཡིན་ན་ཨ་ནི་གཅིག་གི་དེ་ཁྲོམ་རའི་ནང་ལོགས་སྦུག་ལ་ཡ་ཁྲོམ་རའི་ནང་ལོགས་ལ་ཕར་ཕྱིན་པ་སྒང་ལ་གཡས་གཡོན་དེ་སྦག་སྦག་དང་མོ་ཊ་དང་འཚང་ཁ་ཤིག་ཤིག་བཞག་ས་མེད་པ་བྱས། ཨ་ནི་མི་དཔེ་འཚང་ཁ་ཤིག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 ་ཡོད་རེད། ཨ་ནི་ཚོང་ཡང་དཔེ་རང་ཡག་པོ་ཡོད་རེད། ད་དེང་སང་དཔེ་དེ་ཕལ་ཆེར་ད་ལྟ་བྱས་པ་སྒང་ལོ་བརྒྱད་དགུ་10་ཅིག་ཕྱིན་ཡོད་རེད། ད་དེ་འདྲས་ཅིག་གི་ནང་ལ་ཡ་ད་མི་ཉུང་རུ་ཕྱིན་ཚར་བྱས། ཨ་ནི་ཅིག་ད་ཅིག་ཡོད་མཁན་དེ་ཚོས་དཔེ་ཅ་ལག་མང་ཆེ་དེ་བ་ཕྱི་ཁ་ནས་ཉོས་བྱས། དེ་འདྲས་བྱས་པ་སྒང་ལ་ཡ་ང་ཚོ་ལ་འདིའི་ཁྲོམ་རའི་ནང་ལ་ཡ་མི་འབོར་ཉུང་ཉུང་ཆགས་པས་དེའི་དངོས་གནས་སྐྱོན་ད་ཞེ་པོ་ཆགས་སོང་། ཨོ་ད་ང་རང་འགྲོ་ཡིན་ན་ད་དེ་ལ་ད་ངེད་ཀྱི་ད་ང་རང་ཚོ་གཞིས་ཆགས་ལ་ངེད་ཀྱི་ཨེ་ཀ་35་ཅིག་ངེད་ཀྱི་ཤིང་བྱས། ཨ་ནི་ཨར་སྐད་རེད། དེ་ནས་ངེད་ཀྱི་ཀེ་ལ། ཨ་ནི་དེ་པ་སྒ་སྨུག་སབ་ཇི་ནང་འགྲོ་ཡ་དང་སྒ་སྨུག་ཨ་ནི་པ་པི་ཡ་དང་རིགས་དེ་འདྲ་ཅིག་ངས་ཁ་ཤས་ཤིག་བཏབ་བཞག་ཡོད། ཨ་ནི་ད་ང་རང་རྩིས་གཞི་ལ་ད་འདི་གཞིས་ཆགས་ལ་ད་མི་གནས་སྟངས་ཉུང་བ་ཆགས་ཡ་འདི་ག་འདྲས་མཐོང་གི་འདུག་ལབ་ན། ད་ཞིང་ཁ་སྟོང་པ་མང་པོ་ཞིག་ལྷག་བསྡད་ཀྱི་འདུག་དེ་བ་ལ་ད་ཕྱི་རྒྱལ་ལ་མི་འདི་ཚོ་ཚང་མ་ཕྱི་རྒྱལ་ལ་འགྲོ། ཨ་ནི་འདི་ག་ལ་ཡང་སྐྱོ་ཨ་ནི་དེ་ལ་ལས་ཀ་བྱེད་ཡས་ལས་ཁོང་ཚོ་ན་མི་བྱ་མེད། དེ་ནས་དེ་བ་ལ་ལས་ཀ་བྱེད་མཁན་ལས་འགྲོ་སོང་ཆེན་པོ་དེ་འདྲ་བྱས་ནས་ཨ་ནི་ཞིང་ཁ་སྟོང་པ་དེ་འདྲ་མང་པོ་ལྷག་བསྡད་ཀྱི་འདུག་ཨ་ནི་ད་ཁག་ཅིག་ང་རང་ཚོ་ཞིང་ཁ་བཏབ་མཁན་ད་བཏབ་མཁན་ཡོད་མཁན་དེ་ང་རང་ཚོ་གི་ད་ཕོན་ཆེན་པོ་བཏབ་མཁན་དང་དེ་འདྲ་འགྲོ་ཁ་བྱང་བྱ་བ་ཆགས་བསྡད་ཀྱི་ཡོད་རེད། ལག་ཤེས་བཟོ་གྲྭ་འདི་བོད་པ་གི་ད་ལྟ་ལ་འདི་སྐོར་ཐུན་མོང་མ་ཡིན་པའི་གི་ལག་ཤེས་ཅིག་ཡིན་ཟེར་གྱི་ཡོད་རེད། ད་འདི་ལ་སྔོན་མ་ཡིན་ན་སྤུ་གུ་བུ་མོ་འདི་ཚོ་འཛིན་གྲྭ་གསུམ་པ་བཞི་པ་ལྔ་པ་སྒང་ལ་འགྲོ་མ་ཐུབ་དུས་ཕ་མ་སྐྱོ་བོ་ཡིན་དུས་ཨ་ནི་འགྲོ་མ་ཐུབ་དུས་ཚང་མ་བཟོ་གྲྭ་ལ་འཛུལ་གྱི་ཡོད་རེད། ད་ཕྱིས་སུ་ཕྱི་རྒྱལ་ལ་འགྲོ་བ་ཡིན་འདྲ་བྱས་ནས་སྤུ་གུ་སྤུ་ར་ལ་པེ་ཤག་དང་ག་རེ་ཡིན་ནའི་ཡག་པོ་རག་ནས་སློབ་སྦྱོང་ཡག་པོ་བྱེད་ཡ་རག་རེད། ད་བཟོ་གྲྭ་ལ་འཛུལ་མཁན་ཡོད་མ་རེད། ཨ་ནི་འོ་དེ་འདྲ་རོ་ཆ་རུ་འདུག་ད་ག་ཚ་ང་ཚོའི་གི་དུས་རབས་འདི་རྫོགས་པ་ཡིན་ན་ཨ་ནི་དེ་ནས་བཟོ་གྲྭ་ལ་ཨ་ནི་དཀའ་ལས་ཁག་པོ་རེད་ཤག་བསམ་གི། གཞི་རྩའི་རྒྱ་གར་ནང་བོད་མིའི་འདུས་སྡོད་ཆེ་ཤོས་དེ་རྒྱ་གར་ལྷོ་ཕྱོགས་སྦེལ་ཀོབ་ལུགས་བདེ་གཞིས་ཁོངས་གཉིས་དང་། མོན་གྷོ་དང་ཧུན་སུར། ཀོ་ལེ་གྷལ་བཅས་ལྷོ་ཕྱོགས་བོད་མིའི་གཞིས་ཆགས་ཁག་ལྔའི་ནང་དེ་སྔ་བོད་མི་ཁྲི་ཚོ་5་ཡོད་པ་གསུང་སྲོལ་ཡོད་ཀྱང་། ཉེ་ཆར་ས་གནས་དེ་དག་གི་ནང་ཁྱོན་བསྡོམས་པའི་བོད་མི་དང་ཧི་མ་ལ་ཡའི་རི་རྒྱུད་ཀྱི་མི་རིགས་ཀྱིས་མཚོན་པའི་ ནང་ཆོས་དོན་གཉེར་ཅན་པ་བཅས་ཁྱོན་མི་གྲངས་33068་ཡོད་པ་སྦེང་ལོར་ལྷོ་སྤྱིས་གསུངས་གནང་བྱུང་། ཡང་བོད་མི་ཕྱི་རྒྱལ་ཡུལ་གྲུ་ཁག་ནང་གཞིས་སྤོས་བྱེད་མཁན་གཞོན་སྐྱེས་མང་བ་ཡོད་པའི་རྐྱེན་གྱིས། རྒྱ་གར་ནང་བོད་མིའི་གཞིས་ཆགས་ཁག་གི་ནང་བོད་མི་བགྲེས་སོང་མང་བ་ལྷག་ཡོད་པ་རེད། རྒྱ་གར་ལྷོ་ཕྱོགས་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་གྱི་གསར་འགོད་པ་པད་མ་དངོས་གྲུབ་ཡིན།